ཚང་མ་ལ་ཡང་བསྐྱར་འགོ་ནས་ཅིག་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བདེ་པོ་ཡིན་ཤག་རེད། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ང་ཚོ་ཀྲུ་ཀྲིང་གི་ཧེང་གིང་བྷི་རིཇ་ལ་འགྲོ་ཡ་རེད། ཧེང་གིང་བྷི་རིཇ་ལབ་ན། འདི་ཟམ་པ་འདི་ཤིང་གི་ཟམ་པ་འདྲ་འདི། ཞེ་དྲག་ཚ་པོ་ཞེ་པོ་ཡོད་རེད་ད། བར་ལ་མི་འདུག་ཡར་ཀླུང་གཙང་པོ་གི་རྒྱུག་ཆུ་ཤུགས་ཆེན་པོ་དེ་བྱེད་རོགས། སྒང་ལ་ཧེང་གིང་བྷི་རིཇ། ཕལ་ཆེར་མི་ཊར། འོ་དེ་ད་ང་ཚོ་ཕར་འགྲོ་ཡ་བྱེད་རོགས། ཧེང་གིང་བྷི་རིཇ་དུ་འགྲོ་ཡ་བྱེད་པ། ད་རེས་ཉི་མ་དཔེ་ཡག་པོ་ཤར་ཞིག་མཐོང་གི་ཡོད་ཀྱི་རེད། དེ་ནས་དཔེ་ཉེན་ཁ་ཆེ་བོ་རེད་ད། ཧེང་གིང་བྷི་རིཇ་ལབ་ན་མི་འདུག་མི་ཊར་ག་ཚོད། མི་ཊར་400། 400་ཟིན་ན། ཡར་ཡ། ཡར་ག་ཚོད་400་ཟིན་གྱི་རེད་ད་ཕལ་ཆེར། ཡར་སྟོང་དཔེ་ལྟ་ཟམ་པ་དཔེ་ཡོད་རེད་ད། ཆེན་པོ་ཞེ་པོ་ཡོད་རེད་ཡ། ཕར་ལ་ཡོད་ཀྱི་མཐོང་གི་མི་འདུག་ཡོད་ཡོད་ངམ་རེད། འདི་མི་མང་པོ་ཤི་ཚར་མ་ཚར་མི་འདུག་ལྟ་གི་རེད་ཤི། ད་དེ་ཕ་བར་ངེས་དེ་ང་ཚོ་དེ། ཕ་བར། སམ་ལ་ད་དེ་ང་ཚོ་དེ། ཡང་ཕར་འགྲོ་ར། ཡར་ཀླུང་གཙང་པོ་གི་ཆུ་རྒྱུག་ཆུ་གི་ཟུར་ལ་ཡང་ང་ཚོ་དེ་ར་ཡང་ཕར་བྱེ་ཐང་རུ་ཅིམ་ལྟ་བུ་ཡོད་རེད། ཕར་ལ་ཡང་ཏིས་ཅིབ་སི་རུ་ཟ་ཏིས་ཅི་ནང་ཀྱུ་ཧ་ཧུ་ཞིག་བསྡད་གི། ཕར་བསྡད་ཡིན་པ། Oh my God. Oh my God. Oh my God. དེ་ཁ་ཚེ་གི་ཁོ་རང་གི་ད་ལྟ་ར་ཊེན་ལེན་ཟེར་གི། ཡ་ནེམ། ཨོ་ད་ང་ཚོ་འགྲོ་བསྡད་ཡོད་རེད། ལམ་ཁ་ད་ག་རང་རེད། ཉི་མ་ང་ཚོ་དེ་ཨུ་ལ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 ་ས་ཅིག་ཡ། ཨོ་འདི་ལམ་ཁ་ད་ག་རང་རེད། དེ་སྐུ་ཊི་སྒང་འགྲོ་བསྡད་ཡོད་རེད། ཨ་ནི་ཁ་སང་ང་ཚོ་དེ་ཚེར་མ་བཀོག་འགྲོ་ས། ཚེར་མ་བཀོག་འགྲོ་རྒྱུ་དེ་ས་ཆ་ད་ག་རང་འགྲོ་ཅེས་ལམ་ཁ་ཕྱེད་ཀ་ཡ། ད་ལམ་ཤོར་ཐིག་རེད། ད་ང་ཚོ་ད་ལྟ་འདི་ནས་འགྲོ་གི་རེད་བ། འདི་ནི། ད་གཟིགས་དང་འདི་བིའུ། སྨྱོན་པ་རེད་ལ་སྨྱོན་པ། ཡ་ད་ཟམ་པ་འགྲམ་ལིག་ར་དུས་ཚོད་མང་པོ་མ་བཀག་གོ། ཨ་ནི་སྟོན་གོ་ར། གངས་རི་མཐོང་དང་གངས་རི། ད་དེ་ང་ཚོ་ཧེང་གིང་བྷི་རིཇ་དེ་བར་ལ་ཡོད་རེད། སླེབས་འགྲོ་འདུག་ར། ཧེང་གིང་བྷི་རིཇ་སླེབས་འགྲོ་འདུག་ཁྱེད་ཚོ་ལྟ་གི་ལྟ་གི་བྱེད། ཨ་ནི། ཡ་ད་དེ་ལ་ས་ཆ་དེ་ཁྱད་མཚར། ད་ང་ཚོ་གཞིས་ཆགས་དེ་ལ་མཐོང་མ་མྱོང་གི་ས་ཆ་འདུག་ར། འོ་ཚོ་ངས་ཁྱེད་ཚོ་ལ་སྟོན་ཐབས་ཤིག་རེད། ཨ་ནི་ཧོབ་ཧྥུ་ལི་ཁྱེད་ཚོ་ལ་སྤྲོ་བོ་ཡོང་རེ་བ་ཡོད། ཡ་ད་དེ་སླེབས་སོང་ཚོ་ཟམ་པ་དེ། ཟམ་པ་ཞེད་སྣང་འཇིགས་སྣང་ཅན་གྱི་ཟམ་པ་དེ་ད་མཐའ་མ་ཐག་ཆོད་སླེབས་སོང་དེ། ད་དེ་སླེབས་སོང་། ཁོང་ཚོ། ད་དེ་ང་ཚོ་འགྲོ་བཞིན། ཨ་མ་ཀེ། ད་ཨ་མ་ཀེ་འདམ་པར་ད་ཡུ་ཤུ་རྒྱལ་བ་ཁ་འདར། ང་ད་སྐྱིད་པོ་ཡོད་ན་དྲན་ས་འོན་ཏེ་ལས་ཀ་བྱིན་ད། ཉི་མ་ཤར་སོང་། འགྲོ་ད་མ་ཤིན་ཕ་སྐྱིད་པོ་ད། ཕ་ལ་ཡང་ཝའིབ་ལོག་ཅིག་ལི་ར་འོ་ཡ། ཅ་ལོ་བ་བི། བསོད་ནམས་འདི་ཅོ། ད་འདི་ནས་རེད། ད་ཟམ་པ་འདི་ནས་ཡོད་ཐག་རིང་པོར། དེ་ཚོ་འགྲོ་འདུག་ས་ར་དེ་གི། འགྲོ་འདུག་ས་ར། ཞེད་སྣང་ཚ་པོ་འདུག་ད། འགྲོ་འདུག་ས་རེད། ཨ་ནི། རྔམ་སྐྲག་ཚ་པོ་འདུག་འདི་ལ་ལྟ་དུ། མཐོང་གི་འདུག་དེ་ཚོ། ཡ་ཡ། བསོད་ནམས་འགུལ་རྒྱུ་མང་མ་ལངས། ཨ་མ་ཀེ། མ་ཤི། ག་ལེར་ག་ལེར་འགྲོ་འདུག་གི། འདི། མཐོང་འདུག Oh my goodness. ཤིང་འདི་ཆར་པ་མང་པོ་བརྒྱབ་སོང་ད་དེ། ཤིང་སོག་ཤིང་ཚང་མ་འདི་རུལ་ཚར་ཏེ། ཤིང་སོག་པོ་ཆགས་ཚར་ཏེ། འདི། ག་ལེ་ག་ལེ་བེ་བེ། མ་ཞིག་འདུག་ན། བསོད་ནམས་ག་ལེ་རྒྱོ་ཞིག་དང་། ཁྱོད་ག་ཞིག་ཡིན་གྱིན་ཞིག་འདུག་ཞིག་མི་འདུག་ཞིག་འདུག་ཏང་ཙུང་ལ་འགྲོ་འདུག་པས། ད་དེ་འདྲ་བྱེད་ཀྱི་ཞིག་འགྲོ་བར་འདུག་དེ་ནས་སྐར་མ་15་ཙམ་འགྲོ་བར་འདུག་ཕལ་ཆེར་དེ་ལ་མི་ཊར་ག་ཚོད་ན། མི་ཊར་400་ལ་ན་ཡང་སྔོན་དུ་ལོ་སྔོན་དུ་རྒྱག་གི་འདུག་ཡ། 400་བཟོས་ན་350་བཟོས་ས་རེད་འདུག་ཐག་རིང་ལོས་ད། ད་མི་ཊར་350་ན་ག་འདྲ་ཐག་རིང་པོ་བསམ་གནང་འདུག་རོ། ཨ་ནི་400་གོམ་པ་སྤོ་རྒྱུ་ཡོད་དེ། དུ་གཟིགས་འདུག་རོ། ཡ། དེ་ཝིང་ཝིང་ཝིང་བྱེད་དོ། ཟམ་པ་ལིང་ལིང་ལིང་བྱེད་དོ། ཨ་ནི་ལམ་ཁ་འདུག་ད། དེ། གོ་ལ། ག་རེ་ལམ་ཁ་འདུག་ག་གོ་ལ། དེ་ཕ་མཐོང་གི་ལ་དེ། ཨོ། ནི་འགྲོ་ས་ཡོད་ས་ར། ཤའོ་སོས་སོ་ར། འགྲོ། ད་འདིར་ད། ད་རིང་ངེད་ཀྱི་བརྗོད་གཞི་འདི་འདིར་ད། ང་ཚོ་ཧེང་གིང་བྷི་རིཇ་ལ་འགྲོ་ཡིན་ལབ་ནི་ཡོད། ཧེང་གིང་བྷི་རིཇ་དེ་ཁྱོད་ཚོ་ལ་སྟོན་དེ་ངས་གལ་ཆེན་པོ་ཚོར་སོང་། ག་ཅི་ལབ་ན་མང་ཆེ་ང་ཚོ་ག་ལོར་ད། འདི་ཡོད་མ་རེད་ག་ལེ་རེད། ང་ཚོ་ལ་ད་གཞིས་ཆགས་སྤུ་གུ་ར་ཨེགས་པི་རི་ཡན་སི་ཞེ་དྲག་ཡོད་མ་རེད། ཨེ་འདྲ་འགྲོ་ཡ། ཡང་དེ་འོག་ལ་ད་ཡང་ཧེང་གིང་བྷི་རིཇ་ག་བ་ལྟ་ན་ཧེང་གིང་བྷི་རིཇ་ད། ཨ་ནི་གར་ས། སྤྱི་བཏང་ནས་ཧེང་གིང་བྷི་རིཇ་དཔེ་མང་པོ་ཡོད་རེད་ད་གཡས་གཡོན་ལ། ཡིན་ནའི། ད་འདི་གར་ཀྲུ་ཊིང་གི་ཅིག་ཧེང་གིང་བྷི་རིཇ་ད། བསོད་ནམས་དགུ་ཅུ་མང་མ་ལངས། ད་དུ་བ་ག་འདྲ་ཞེ་ན་ཚོགས་འདུག་རོ། ཆུ་འཐུང་གི་ད་ཁྱོད་ཚོ་ད། ད་འདི་ཡར་ཀླུང་གཙང་པོ། ཡར་ཀླུང་གཙང་པོ་ང་ཚོ་ཕ་ཡུལ་བོད་དེ་ཕ་ཆོས་ཕྱོགས་ལ་ཡོད་རེད་ད། ག་ཚོད་ན་ཆུ་ཕ་ནས་རྒྱུན་ལི་དོ། དེ་ནས་ཡར་འདིར་ད། ང་ཚོ་རྒྱ་གར་འཕགས་པའི་ཡུལ། དེ་མོ་རྒྱུན་འགྲོ་སྐྱེ་བའོ་རེ། རྒྱུན་འགྲོ། མོ་མོ་ཡིན་ཤེས་དང་ཞིག་གི་ལ་ནས། མོ་ཞིག་གི་ལ་ནས་མོ་ཡིན་ཤེས་དང་། ཝེ། རྫུན་མ་བཤད་དང་ཁྱོད་ཤེས་མི་འདུག་ཨེག་སི་པར་ཊི་རེད་ད་བའོ་རེ། ཨེག་སི་པར་ཊི་སི་འདི་རེད་ད་ཨེག་སི་པར་ཊི་སི། ང་ཨེག་སི་པར་ཊི་ཆགས་ཡིན་ནི། ང་ཨེག་སི་པར་ཊི་ཆགས་ཡིན་ནི་དེ་ལག་པ་རློན་འགྲོ་འདུག་དེ། ཧེང་གིང་བྷི་རིཇ་ལ། རྩེད་མོ་ལེན་ད་ང་ཚོ་འདི་ལ་ཚར་མང་པོ་སླེབས་ས་ར་འོང་དུས་ད་ཞེད་སྣང་འགྲོ་འཇིགས་སྣང་འགྲོ་ཞེ་དྲག་མི་འདུག་ཡ། ཨ་ནི་ཟམ་པ་འདི་ལུག་རྒྱུ་ཀེས་མང་པོ་རེད་ད་ཡ། གལ་སྲིད་རླུང་རྟ་ཆག་ནས་ལུག་པ་རེད་བྱས་ན། ཨ་ནི་འགྲོ་ཡ་རེད་ག་རེ། ཆུ་བཏུང་ག་འགྲོ་ཡ་རེད་ར། ད་ཟམ་པ་ག་འདྲ་དགོས་རྒྱུ་ད་ཡིན། དེ། དེ། མཐོང་གི་ཡོད་མཐོང་གི་དེ། ཟམ་པ་ལིང་ལིང་ལིང་བྱེད་ཀྱི་དེ། ཨ་ནི། ང་ལག་པ་དེ་འཐམ་མ་འཐམ་ནས་འགྲོ་བསྡད་ཡོད་ད་ལྟ། ཨ་ནི། ད་འདི་བ་ལ་འདི་ཡོད་དེ། སེན་བིཆ་ཡ། སེན་བིཆ་འདི་ལ་ད་ང་ཚོ། གར་ས་ད་ལྟ་འདི། ལྟད་མོ་འགྲོ་བཟོས། ཨ་ནི་ཏིས་ཅིག་ཕར་ལ་ཡང་ཅིབ་སུ་ཉོས་ས་ས་དེང་གི། འོ་འདི་ཟ་ཏིས་ཅིག་ཡང་། སྣ་པ་གཅིག་པུ་ཅིག་དེ་ཡིན་པ། ཨ་ནི་ཆུ་གཅིག་རྒྱག་དགོས་དྲན་སོང་རེད་དེ། ཆུ་པུ་ར་སྙིགས་རེད་རོ། ཆུ་ཚང་མ་སྙིགས་རེད་ཤག་ཨ་ནི་བྱུང་མ་སོང་རོ། སེམས་པ་ད་རྒྱག་དགོས་དྲན་སོང་མོ་ད་ཕར་སླེབས་ས། བསོད་ནམས་རྒྱུ་བསོད་ནམས། བསོད་ནམས། Can you run? Can you run? No. Okay. If you don't, if you can't, ཁྱོད་རྒྱུག་མ་ཐུབ་ན་ང་རྒྱུག་ཡིན་ད། Side. Side, please. ཌིང་ཌིང་། ཧེང་གིང་བྷི་རིཇ་ལ་ང་རྒྱུག་ནས་འགྲོ་ཡིན། Oh my god. Oh my god. Oh my god. ཧེང་གིང་བྷི་རིཇ་ལ་རྒྱུག་ནས་འགྲོ་གི་ཡོད། ཞེ་དྲག་རྩ་སེ་འདུག་ད། Oh my god. ང་རྒྱུག་ར་ད་ཟམ་པ་ལིང་ལིང་ལིང་བྱས་ཡོད། བསོད་ནམས་ཡོད་ཤག་ཟམ་པ་ག་ཚོད་ཐག་རིང་པོ་ཡོད་མེད་དེ་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད་ཡ། ཟམ་པ་བཟོ་ཡ་མི་འདུག་གས་པ། ཨོ་ལ་ལ་ལ། ཨོ་ལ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 ། ང་ཞེད་མི་འདུག་ཨོ་ལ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 ། བསོད་ནམས། ག་ལེ་ག་ལེ། ག་ལེ་ག་ལེ། ད་ཟམ་པ་རྫོགས་སོང་སྟེ། ང་མ་གི། རྒྱུག་ནས་སླེབས་ཡིན་པ་འདི་ག་མ་འདུག་ཨོ་ས། ད་ཟམ་པ་འདི་ང་ཚོ་རྒྱུག་ནས་ཡ་ཟམ་པ་འདི་བཅག་བཞག་བྱས་ན་ཡག་པོ་མི་འདུག་ཟམ་པ་འདི་གཏོར་བཞག་བྱས་ན་སྙིང་རྗེ་མི་མང་པོ་འགྲོ་ར། ད་དེ་ལ་འདི་ཡོད་རེད་དེ། སྦྲུལ་ཀོབ་ར་ཅིག་ཡོད། ཀོབ་ར་ཤེབ། ཀོབ་ར་ཤེབ་དྲ་འབུ་དང་། གུས་སུ་ལྟ་ལོ། བ་ཆེན་ན་སྐྱོར་བྱ། ཀོབ་ར་འདྲ་བོ་འདུག་འདྲ་བོ་མི་འདུག་ར། འདི། འདི་ཀོབ་ར་འདྲ་བོ་མཐོང་གི་འདུག་ཉི་མ་ཉི་མ་དུས་ཚོད་ཀིང་ཀོབ་ར་ཡོད། ད་ད། ར། ཤོག་བསོད་ནམས། ད་ཚོ་པར་ཅི་སེམས་པ། ད་བ་ནས་འགྲོ་ཡ་བྱེད་མ་རེད། ཧུ། དེ་ནས་ཡར་འགྲོ་ན་འདི་སླེབས་རེད། བྱ་ཁྱུང་སྐོར་ར་ལས་གནས་ཅིག་གནས་ས་ཆ་ཅིག་སླེབས་རེད་རོ། ད་འདི་ལ་ཡ་ཨ་མ་སྤུ་གུ་མ་སྐྱེ་མཁན་འགྲོ་དོ། ཆང་ས་རྒྱག་ས་ཅིག་སྐྱེ་དམན་འདི་ཚོ་ལ་སྤུ་གུ་མ་སྐྱེ་ཆེད་དུ་ཡང་རྡོ་ཆེན་པོ་ཅིག་རུང་དེ་ཁྱེར་ཆེ་མི་འདུག་བྲག་འབྱོར་དེ་ཆ་ཡི་སོབ་ད་ཡ། འོན་ཏེ་སྐོར་ར་སྐོར་ན་སྤུ་གུ་སྐྱེ་གི་ཡོད། བཤད་སྲོལ་རེད་འདྲ་ཡ། གནས་དེ་ཡ་རྩ་ཆེན་པོ་ཅིག་རེད་ཤག་ར། ཝེ། བེ་བེ། ཤོ། ཨེ་ཡ་ཆི། འདི། 432.605 feet། ཆུ་ནི་མི་འདི། ཆུ་འདི་གམ་པོ་འདི་ལས་སྐོར་འདི་འདི། བོད་ནས་གཅིག་གློད་བཞག་བྱས་ན། ཟེར་དུ་རོ། ད་འདིར་ད་ཡར་ཀླུང་གཙང་པོ། འདི་ཕྱོགས་ལ་དཔེ་སྐྱིད་པོ་རེད་ཡ། ཆུ་དེ་ཡག་པོ། ཆུ་གཙང་མ་ཞེ་དྲག་མི་འདུག་ཡ། ཁ་སང་སྔོན་མ་དེ་ཚར་གཅིག་ལེན་པ་ཨ་མ་ཆུ་དངོས་གནས་ཁོ་ར། སྔོ་ཐིང་ཐིང་ལྗང་ཐིང་ཐིང་ལོག་རེད། ཁ་དྲིན། ཁ་དྲིན། ཁ་ཁུ་ཞིག་མེད། ས་ན་བ་པི་སྟེར། ཨ་ཆུ་ག་ལེ་ལེ། ད་དེ། ཁོ་ངའི་མིང་བྲིས་པར་ད་དེ། ཨ་ནི་བུ་ཡ་རབས་བྲིས། བུ་ཡ་རབས། བྲིས་ད་ཡག་པོ་བྲིས་ད། BHUR R yes. YA. ཨོ་ཡ་ཡ་ལེའོ་ཉོམ། YRA། क्यों? RAB को पानी नहीं मिला क्या? खाना नहीं मिला क्या? བུ་ཡ་རབས་བྲིས་སོང་ཁོ་རང་གིས། Thank you so much. ད་དེ། ང་ཚོ་དེར་ཏིས་དེ་རོ་ཨ་ནི་ཁ་ལ་ཅིབ་སི་ཟ་མ་རེད། ཉི་མ་ཚོགས་ཞུ་གི། སན་བློག་སན་བློག་ཆུ་ནི་མ་ལེན་ད་ནག་རྐྱང་ཆ་ས་རེད། ངས་ལམ་ཁ་བཟོས་ཤིག་ཡ་ཁ་ནི་ལས། ཕ་ནི་ལམ་ཁ་བཟོས་ཤིག་ད་ཡ། རྗེས་མ་འདི་ནས་ཁ་ཐུག་སླེབས་ས་ཡོད་ས་དེ། ཕ་ནི་མ་ད་ཅིམ་དོ་མི་འདུག་ཡ། འདི་ཆོ་ད་རང་སྐྱིད་ཡོད་ད། ཟམ་པ་ཀྲོ་སི་ན་ཨེཌ་ཝེན་ཅར་སི། བྲོ་ཆེ་ཡོད་ད་ཡ། ཨི་ཟི་ཝེ་དེ་ག་དུས་ནས་སྐྱིད་པོ་མི་འདུག་ཡ། ཁ་ཐུག་སྦག་སྦག་བཞག་བྱེད་མི་འདུག་ཡ། ད་དེ་ང་ཚོ་དེ་ཅིབ་ཟ་དེ་ཡ། ཇུས། ཨ་མ་ཀེ། གྲིབ་ནག་ག་རེ་གྲིབ་ནག་ཡིན་པ་འདུག་དེ། ཟམ་པ་ཡ། ཟམ་པ་ཅིག་གྲིབ་ནག་སྙིང་རྗེ་མོ་འདུག་རྒྱབ་མཐོང་གི་ཡོད་ཀྱི་ལའིན་དེ། གྲིབ་ནག་ཡག་པོ་འདུག་ད་གེ། ཨན་ཌར་ཨེ་སི་མེཊ་བྱས་མིན་ད་གྲིབ་ནག་དེ་ཆུང་ཆུང་ཅིག་དེ། ཟམ་པ་ཅིག་གྲིབ་ནག་ཡིན་ན་དེ། འདི་ཕྱོགས་འདི་རེད་དེ། འདི་ཕྱོགས་ལ་ཡ། ཨ་མ་ཉི་མ་འོད་ཚ་བོ་འདུག་ར། ཟམ་པ་གི་བ་གྲིབ་ནག་ལ་ནང་ན་རིང་པོ་སོང་འདུག་དེ། ཨ་མ་གི་དཔེ་སེའུ། ཆུ་ད་ཡོད་གྲང་མོ་འདུག་དེ། Oh my God! ཨ་མ་གི་སྐྱིད་པ། ཡང་ད་རྒན་ད་ཨོ་ལོ་མོ་ལོ་བྱོས། ཆུ་འདམ་ཉོར་དོ། སྐྱིད་པོ་བྱུང་ཟེར། དེ་ཕྱི་ཐར་ངོ་ཤི་རེ་འགྲོ་མེད་ཡོ། མི་མང་པོ་ཤི་སྐོར་ལས་དོ། དེ་ལ་ཆུ་ཤུགས་མི་འདུག་ངོ་ད་ག་སེ། རྩེད་མོ་རྩེ་རུ་རྒན་ཡིན་པ། ཡ་ཡ། ཨ་ནི། ད་ག་སེ་མེད། ཁྱོད་རང་པ་ལ་སི་ཊིག་གང་ངེ་འདུག་གང་ངེ། པ་ལ་སི་ཊིག་ན། ཡ། ཡ། ཤོག་གང་ངེ། འདི་འདི་འདི། འདི་འདི། ཨོ། ཀོ། འདི་ཁབ་ཅི་དེ། འདི། ཡ། ཁ་ཚོན་འདི། ཡ་བོ་ཊལ་བོ་ཊལ་ལོ། འདིར་ད། ག་དུས་ན་མི་འདོད་ཁྱོད་ཚོ་སྐྱིད་སྐྱིད་བཏང་ང་འགྲོ་ག་བ་འགྲོ་ན་མི་འདོད་ས་ཆ་གཙང་མ་འགྲོ་དོ། ཨ་ནི་གད་སྙིགས་ད་ཆགས་ཀྱི་ར། ཨ་ནི་གད་སྙིགས་འདོད་དེ་དྲན་པ་ནམ་ཡང་མ་བརྗེད་ལེན། ཨ་ནི་བིའུ་ཊི་དེ་བརླག་འགྲོ་ར་འོང་དེ། ད་ང་ཚོ་ད་རེས་དེ་ཁར་ས། ཡ་ད་དེ་ལ་ཧེང་གིང་བྷི་རིཇ་ལེན་པ་གཙོ་བོ་དེ་ད་རེས་བརྗོད་གཞི་དེ་ག་རེ། ཧེང་གིང་བྷི་རིཇ། ཡ། ཧེང་གིང་བྷི་རིཇ་དེ་ལས་ཨ་ནི་དེ་བ་ལ་ཡར་ཀླུང་གཙང་པོ་ཆུ་དེ་ལ་གཟུགས་པོ་དེ་སྤྲོད་པ། ཨ་ནི་ཆུ་པུ་ར་སྙིགས་རེད་ད། འོན་ཏེ་གི་ཡིན་ནའི་དཔེ་གྲང་མོ་འདུག་ཆུ་ཡོད་གྲང་མོ་འདུག་ད། ཡ་ང་ཚོ་སྐྱིད་པོ་རུ་བྱུང་སོང་། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་གཟིགས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ཧོབ་ལ་ཚང་མ་ལ་ག་ལ་བར་ད་བྲོ་བ་བྱུང་བ་རེད་དྲན་གྱི་འདུག་གལ་སྲིད་བྲོ་བ་བྱུང་མ་ན་སྙིང་ཐག་པ་ནས་དགོངས་དག་ལབ་ཡ་ཡིན། ཡང་བྲོ་བ་ཆེན་པོ་སུ་མ་འོངས་པ་ཡང་འདི་ལ་ཁྱོད་ཚོ་མཆན་ནང་སྐྱོར་རོགས་བྱེད་ར། ག་འདྲ་བྱུང་སོང་བརྙན་ཐུང་ཡོད། ཨ་ནི་འདི་གར་ས། ག་ལེ་རེད། བུ་ཡ་རབས་ལ་དགའ་ཉེ་མང་པོ་འདུག་ར། དངོས་གནས་ར། བུ་ཡ་རབས་དགའ་ཉེ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལེ། དངོས་གནས་ཁོ་ར་ཡ། ཚང་མ་ལ་འདི་དྲན་ད། ཡ། ཨ་ནི་དངོས་གནས་ཁོ་ར་ཁྱོད་ཚོ་ང་ངོ་ཤེས་ཡོང་མ་རེད། but still ཁྱོད་ཚོ་གི་without judgment ག་ར་ང་ལ་རྒྱབ་སྐྱོར་སྤྲད་ཁོ་ར་ཡ། རྒྱབ་སྐྱོར་མ་ག་ཨ་ནི་རྒྱབ་སྐྱོར་མ་སྤྲད་བྱེད་མཁན་རུ་ཡིན་ན་ཡང་ག་ཡང་མ་རེད་ད། ཁོང་ཚོ་ལ་ཡ། འགྲིག་སོང་། ཡང་ད་རིང་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ། ག་རེ་སྐྱིད་པོ་ཆེན་བསྡད་རོགས་གྱིས། མི་ཚེ་གཅིག་མ་གཏོགས་ཡོད་མ་རེད། བཟང་སྤྱོད་ཀྱི་ངང་ནས་སྐྱེལ་རོགས་གྱིས། ཨ་ནི་རྫུན་མ་ཡིན་བཤད་ནས་མི་འདོད། ཁ་ལོར་ད་མི་ཚེ་དེ་མ་སྐྱེལ་ཐབས་ཤེས་བྱེད་ལེ་རོ། ཁ་ཅིག་ན་དཀོན་མཆོག་ཡོད་ར། ཉི་མ་གཅིག་ཤི་གི་རོ། ཤི་ཚར་ཚོད་མི་འདོད། རྡོ་ཡར་བཀྱག་གི་ར། དཀར་པོ་དང་ནག་པོ་མི་འདོད། ནག་པོ་བེད་ཐོབ་བེད་འགྲོ་བེད་ཁུ་ར་ཡ། དཀར་པོ་དང་མི་འདོད་བེད་ཁུ་ར། དཀར་པོ་ཅེས་མི་རྒྱུ་འདྲ་ཁ་ཤས་མི་ཁ་ཤས་ཡོད་རྒྱུ་རེད་ཡ། དཀར་པོ་ཅིག་འདོད་མི་རྒྱུ་མི་འདོད། ཨེ་འདྲ་མ་བྱེད་ར། ཨ་ནི་རྗེས་མ་ཤི་དུས་འགྱོད་པ་སྐྱེ་ས་ན་ཚར་མ་རེད། ཨ་སོན་ཆོས་རྒྱལ་གྱི་པི་ཏྲའི་བྱེད་རོགས་འོང་དེ་ཡ་ཡ། ཨ་ནི་ད་ལྟ་ག་ལོར་ད། ཨ་ནི་སོ་སོ་ཤུགས་ཆེན་པོ་ཡིན་ན་མི་སྐྱོ་ལ་བརྙས་བཅོས་མ་བཏང་། མཐོང་ཆུང་མ་བཏང་། ཨ་འདྲ་བྱེད་ལ་ཡ་རོ། Humble grounded ག་དུས་ན་ཉི་མ་གཅིག་ཁྱོད་ར་དུས་ཚོད་ཤར་གི་རེད། འོང་དེ་ལས་ལས་རྒྱུ་འབྲས་བརྩི་ངེས་རོགས་ཚང་མ། ཡ་ཡ་ཚང་མ་ལོ་ཚེ་རིང་། Bye bye, love you. ཡོ་ད་ང་ཚང་མ་ནང་ལོག་འགྲོ་ཡོ། ལོག་དེ་ཡོད་ཅིའུ་ཆུང་སོ། ཤེས་སྐྱོར་དང་ཆུ་དེ་ལ་ཡོད་ད་རེ་ཆུ་རྒྱས་ས། སྙིང་རྗེ། ནང་གཏམ་ནི་སྐྱིད་ར། ཝའོ། འདྲ་བོ་ཞིག་འདྲ་བོ་ཞིག་ནང་རུ། ད་ལོག་དུས་སོང་ལ་ང་འདྲ་རུ་སླེབས་ཏེ། གངས་རི་བིའུ་བྱེད་རོགས། ཡ་ད་ང་ཕར་པོ་འགྲོ་ར། འོ་ཡ་ཆུ། ང་ཚོ་བསྡད་ས་ས་དེ་རྒྱབ་བ་ལ་གདོང་དང་དེ་བ་ལ། ད་དེ་ཧེང་གིང་བྷི་རིཇ་དེ་འདྲ། གལ་སྲིད་ཁྱོད་ཚོ་ཀྲུ་ཀྲིང་ལ་གལ་སྲིད་མ་འོངས་པར་སླེབས་པར་བྱས་ན་མི་འདྲ། དེ་ལ་ཡིན་གཅིག་མིན་གཅིག་must visit ཡོད། ཡིན་གཅིག་མིན་གཅིག་འདི་གི་ཅིག་experience ཡོད་རོ། ཨ་མ་མ་མ། སྐྱིད་པོ་བོད་རེད། དངངས་སྐྲག་ཚོར་ད། ད་height ལ་ཞེད་ཉེ་རོ་ཡིན་ན་མི་འདྲ། འདི་ལས་སྐྱིད། མཐོང་དང་སུ་གི་ངའི་མིང་མཐོང་དང་བསོད་ནམས། བུ་ཡ་རབས་སྤུན། ཡེས། ཡ། ད། ད་ལོག་སྡོད་ལས་བྱོས་ད་ཁ་ལོག་ད་གཞན་པ། Sunscreen བྱུགས་ཡིན། ཉི་མ་དཔེ་ཚ་བོ་དེ་རེད་ཡོད། འདིར་ཉི་མ་ཤར་ན་ཡང་ཉི་མ་དྲོད་ཆེན་པོ་ཡོད་ད། ཨ་ནི་འདི་དང་སྟབས་བསྟུན་འདི་ལའོ་དྲན་སོ། ཡང་ཉི་མ་ཁ་ཤས་རྗེས་ལ་མི་འདོད། ང་ཚོ་འདི་ད་ལྟ་མོ་གི་ད་སྐྱེ་ཡུལ་ཡོད་ར། སིང་ག་ལའི་འབྱོར་ད། སིང་ག་ལའི་ངས་map ནས་སྟོན་འོ་ད་ལྟ་ཁྱོད་ཚོ་མཐོང་གི་རེད་ཡ། ཡ་སིང་ག་ལའི་འགྲོ་ཡིན་པ། སིང་ག་ལའི་ད་གྲོང་གསེབ་ཅིག་ཡོད་རེད། བད་ཁོ་ར་ད་རི་ནང་ལོགས་བད་ཁོ་ར་ཤིང་ནགས་ནང་ཤིང་ནགས་དཔེ་མཐུག་པོ་ནས་ཡ། ད་སིང་ག་ནས་མི་འདོད་ཨ་ནི། འདི་སངས་རྒྱས་འོད་དཔག་མེད་ཀྱི་གནས། པདྨ་ཤྲཱི་ལ་གནས་མིང་ཡོད། གནས་མཆོག་པདྨ་ཤྲཱི་དང་རི་བོ་ཏཱ་ལ་འཕགས་པ་སྤྱན་རས་གཟིགས་ཀྱི་གནས་དང་། ཨ་ནི་འདི་སྔོན་ལ་ངེད་ཀྱི་གོང་དུ་གུ་རུ་རིན་པོ་ཆེ་གི་གནས་ཙིཏྟ་པུ་རི་ལ་ང་ཚོ་ཉི་མ་གསུམ་གོམ་པ་རྒྱག་འགྲོ་གི་ཡོད། རི་སྒང་ལ་མི་འདོད། འོ་ནི་ཁྱོད་ཚོ་སྟོན་རོགས། ཡ་ཚང་མ་དཔེ་ཉེ་བོ་དཔེ་ཡོད་ད། སིང་ག་འདི་ད་ཧར་འགྲོ་ལམ་ཁ་མི་འདོད། འོ་འདི་ག་ལེ་ཡིན་ད་ལོ་བེ་བེ། འོ་འདི་སིང་ག་ནས་འགྲོ་དགོས། ཁ་ལོ་འགྲོ་དགོས། འགྲོ་དགོས་པ་ཆགས་དུས་མི་འདོད། སིང་ག་འདི་ད་མོ་རང་འདིར་ཤ་སྐྱེ་ཡུལ་འགྲོ་ཡོད། མོ་དང་མོ་རང་སྤུན་ཀྱག་མང་ཆེ་ད་མོ་རང་ཨ་ཕ་ཨ་མ་བསྡད་ས་སྔོན་མ་ས་ཆ་གཙོ་བོ་གཅིག་དེ་སིང་ག་འགྲོ་ཆགས་ཀྱི་འདུག་མོ་རང་གི་བ་ཆ་པན་ཚང་མ་ཕར་ལ་ད་ཆུང་དུས་ད་དུས་ཚོད་མོ་རང་ཆུང་དུས་ག་དུ་མི་འདོད། ད་དུས་ཚོད་མང་ཆེ་སྐྱེལ་ས་ཕར་འགྲོ་སིང་ག་འགྲོ་ཅིག་ཆགས་བསྡད་འདུག་འོ་འདི་གི་ཡ་ཡ། ང་ཚོ་ཕར་འགྲོ་འདི་བྱས་ཡིན། ཨ་ནི་མཉམ་དུ་ལ་གུ་རུ་རིན་པོ་ཆེ་གནས་རྩ་ཆེན་པོ་ཡ། གནས་མཆོག་བདེ་བ་ཀོ་ཊ་ལ་ཞུ། འོ་འདི་ངས་སྔོན་མ་བླུགས་རེད། མི་མང་པོ་ལྟ་ཡ་མ་རེད་ཡ། དུས་དུས་ངེད་ཀྱིས་ད་ཡུ་ཊུབ་ད་ག་ས་བཟོ་གོ་རེད་ད། ནས་མི་ལྟ་མཁན་མང་པོ་ཞེ་དྲག་ཡོད་མ་རེད། ཨ་ནི་ད་ད་ལྟ་ཨོ་ལྟ་མཁན་ཡོད་དུས་ཁྱོད་ཚོ་ལ་ད་ངས་སྟོན་ཆོག་པ་བྱས་མ་རེད། ཡོད་རྩ་ཆེན་པོ་དང་གུ་རུ་རིན་པོ་ཆེ་གི་གནས། གནས་ཀྱི་མཚན་ལ་མི་འདོད་གནས་མཆོག་བདེ་བ་ཀོ་ཊ་ས། ད་དེ་ཙིཏྟ་པུ་རི་དང་པདྨ་ཤྲཱི་དང་རི་བོ་ཏཱ་ལ་ལ་ངས་གནས་མཆོག་རྩ་ཆེན་གསུམ་གྱི་མིང་བགྲངས་ཡོད་རེད་བ། འོ་འདི་ཚོ་གསུམ་ཆ་ག་ཅིག་ད། སྙིང་འདྲ་ཅིག་ད་དེ་ལྟ་བུ་འདྲ་ཅིག་ཆགས་བསྡད་ཤག་མི་འདོད་གནས་མཆོག་བདེ་བ་ཀོ་ཊ་ལ་འདྲ་གུ་རུ་རིན་པོ་ཆེ་གི། འོ་དེ། འོ་དེ་གནས་དེ་ཁྱོད་ཚོ་སྟོན་ཨ། འོ་དེ་དགུ་རྒྱུ་ལང་ར་མི་འགྲོ་ར་ཡང་དེ་སྔགས་གྲགས་སོ་རུ་དེ་ག་འདྲས་ཤེག་ཤེག་དུ་རོ། འོ། ཡ་ཡ་ཡ། འོ་ད་དེ་ཐེངས་མ་དང་པོ་འགྲོ་མཁན་ཡིན་ན་མི་འདོད་དེ་ནས། སྣ་ཁ་སྣ་ཁ་ག་ཚོད་ཁྱེར་དགོས་ད་ཤིང་ལོ་མ་ཡ། འོ། སྣ་ཁ་ལོགས་ཀ་ལོགས་ཀ་10་མེད་ར། 10་ཁྱེར་འོ་ཟེར་ར། འོ། ཨ་ནི་ས་ལ་གཡུག་གི་འདུག་ས་མ་རེད་ད་སོ་འདི་ཆུ་ནང་ལ་ཁ་ཅིག་ལ་གཞན་པ་ཁོང་ཚོ་གནམ་དུ་བརྩིགས་འདུག་འདི་མ་གཡུག་ན་ཡང་མི་ཐེངས་མ་དང་པོ་འགྲོ་མཁན་འགྲོ་ཡིན་ན་མི་འདོད། བར་ཆད་ཡོང་གི་ལ་མི་འདོད། ཨ་དེ་ཁོང་ཚོ་དེ་ཐོག་རོ་དང་འགྲོ་དེ་ལྷོ་ཕྲུག་ཡ། པར་སྐད། ཨ་ལེ་རེད་རེད་རེད། ང་རང་ཚོ་དེ་བ་ད་དེ་ཁྱོད་ཚོ་ད་དེ། ད། ཁྱེད་རང་ཚོ་དེ་ཆུ་མི་འདུག་ད་ལྟ་ད་ཤུགས་ཞེ་དྲག་མི་འདུག་ཆུ་ཅིག་ཡོད། འདི་ལ་མི་ཤི་རྒྱུ། ཁ་ལོར་ད། མི་ཤི་རྒྱུ་ཅིག་གཏམ་དཔེ་མང་པོ་འདུག་ཡ། གཏམ་གཅིག་པོ་མེད་པ་བྱུང་དངོས་གནས་རེད་ད། ཨ་ནི། མི་ཚེ་ལས་གཏམ་ཚེ་རིང་ལེགས་ད། བདེན་པ་རེད་ད། ཡ་ད། ལྟད་མོ་མཇུག་བསྡུ་ར། ངས་ལྟད་མོ་མཇུག་བསྡུ་དགོས་ལ་དེ་ཁྱོད་ཚོ་འདི་མ་བྱེད་མ་ཤེས་ཁ་ལོ་བེད་ཁོ་ར་ཡིད་མ་ཆེས་མ་ཤེས་ག་ཅི་ལ་ན། སྟོན་རྒྱུར་ད་ཡང་སྟོན་ཡོད་རྒྱུ་ཏིས་ཏིས་ཡོ། བོ་ནས་མང་པོ་བཏང་རེད་ད། ལྟད་མོ་མཇུག་བསྡུ་ལ་ད་ལྟད་མོ་ཊི་ཝི་སེ་ནི་མ་འགྲོ་མ་ཤེས། རྩེད་མོ་ལས། ཡ་ཡ་ནི་གལ་སྲིད། ངས་ཀྱི་བརྒྱུད་ལམ་འདི་ལ་ཁྱོད་ཚོ་གི་མཚན། ཚོགས་ཞུགས་གནང་མེད་པར་བྱས་ན། ངེས་པར་དུ་ད་ལྟ་རང་གལ་སྲིད་ཁྱོད་ཚོ་གི་ཚོགས་ཞུགས་གནང་མེད་ན། བུ་ཡ་རབས་ཁྱོད་ཚོ་ནང་སླེབས་ནས་མོ་བཱིལ་ཅེག་བྱེད་ཀྱི་རེད་ད། ཨ་ནི་དེ་དུས་ཁྱོད་ཚོ་གི་ཚོགས་ཞུགས་གནང་མེད་ན་ངོ་སོ་བྱེད་ཀྱི་རེད་ད། འོ་ལགས་སོ། ཡ་ཡ་ནི། ད་རྒྱུག་འགྲོ། ཡ་ཚོགས་ཞུགས་ཡིན་གཅིག་མིན་གཅིག་ད་རྒྱུག་དེ། ལའིཕ་རིསྐ་ལེ། འོ་ལ་ལ་ལ། འོ་ལ་ལ། Oh my God. འོ་ལ་ལ་ལ། ཟམ་པ་དེ། Oh my God. Yeah. Oh my God. ང་ཚོ་འགྲོ་ཡ་རོ། ཡ།